ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་ཟེར་ཡག་དེ། སྤྱིར་ན་དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཆོས་སྟོན་པའི་དགེ་བའི་བཤེས་གཉེན། རྩ་བའི་བླ་མ་དེ་འདྲ་ཅིག་ཡིན་ན་ཅི་མཛད་ལེགས་པར་མཐོང་བའི་མོས་གུས་བྱས་ནས། འོ་དེ་འདྲ་དགོས་ཀྱི་ཡོད་ཡིན་པ་རེད། ད་གསུང་ཁ་ཤས་ཡོང་འདུག་འོ་དེ་ལ་བརྟེན་ནས་ཁ་ཤས་ཀྱིས་ད་ལྟ་དེ་ནི། རྒྱུད་བཞི་ནང་གི་དེ་དག་ལ་གར་ཟེར། ཨ་ཡ། དེ་ནི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། རྣམ་སྨིན་ཟིལ་གནོན་སེམས་ལ་འཇུག་པར་ཤོག་ཟེར་ཡག་གི་ཚིག་དེ་ཡང་བཞག་བཞག་མཁན་དེ་འདྲ་འདུག་བ། འོ་དེ་ཚོ་ད་ནོར་བ་རེད་བ། ཡིན་ཙང་བླ་མ་སུ་བལྟ་དགོས་དུས་ཅི་མཛད་ལེགས་པར་མཐོང་དགོས་ཀྱི་རེད་བ། འོ་ད་དེ་ཚོ་དེ་ག་ཚོད་འཁྲུལ་ཤེས་རེད་དེ་ནི། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། རྣམ་སྨིན་ཟིལ་གནོན་སེམས་ལ་འཇུག་པར་འོ་དེ་ཚོ་སྨོན་ལམ་རྒྱག་དགོས་ཡོད་རེད། བླ་མ་སངས་རྒྱས་སུ་མཐོང་དགོས་ཀྱི་ཡོད་རེད། ཡིན་ཙང་བླ་མ་དེ་ནི། བཤེས་གཉེན་བསྟེན་ཚུལ་དེ་ནི་བཀའ་ཉན་པོ་ཡིན་པ་རེད། བཤེས་གཉེན་བསྟེན་ཚུལ་ཟེར་ཡག་དེ། དེ་ཡང་དེ་ནི། སྤྱིར་ན། སྐྱེས་པ་ཁ་ཤས་ལ་ཡིན་ན། འདུལ་བ་ལས་ཞེ་དྲག་བཀག་བཞག་པ་དེ་ཚོ་ཡང་དགོས་པ་ཁྱད་པར་ཅན་ཡོད་དུས། དེ་བའི་སྐབས་སུ་གནང་བ་དང་། དེ་ནས་གསང་སྔགས་ཀྱི་སྐབས་སུ་སྒྲུབ་དགོས་ཡ་འདྲ་བ་དེ་འདྲའི་གནང་བཀག་མི་འདྲ་བ་ཡོད་པ་ཡིན་ན་ཡང་བཤེས་གཉེན་བསྟེན་ཚུལ་དེ་ལ་དེ་འདྲ་མེད་པ། དེ་ནས་འདུལ་བ་ལས་སངས་རྒྱས་དང་འདྲ་བར་བལྟ་དགོས་པ་ཟེར། དེ་ནས་ཕར་ཕྱིན་ཐེག་པའི་སྐབས་སུ་སྟོན་པ་སངས་རྒྱས་དངོས་ཀྱི་འདུ་ཤེས་བསྐྱེད་དགོས་པ། དེ་ནས་སྔགས་ཀྱི་སྐབས་སུ་རྡོ་རྗེ་འཆང་དུ་བལྟ་དགོས་ཡ་དེ་འདྲ་བྱས་ནས་ནི། ང་ཚོ་བཤེས་གཉེན་བསྟེན་ཚུལ་དེ་དམ་རུ་དམ་རུ་དེ་འདྲ་འགྲོ་གི་ཡོད་པ་ཡིན་ཙང་འོ་ཐམས་ཅད་ཀྱིས་དེ་ནི། འདི་ཚོ་ཐམས་ཅད་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཡིན་དུས་བཤེས་གཉེན་བསྟེན་ཚུལ་དེ། ད་དེ་འདྲའི་ཆ་ནས་ལ་ཐེག་པ་ཅིག་དེ་ནི། ད་དེ་ནི་བཤེས་གཉེན་སྦྱོར་བའི་བསྟེན་ཚུལ་དེ་ལ་ཡང་དེ་ནི། མཉེས་པ་ཟང་ཟིང་འབུལ་བ་བཀུར་སྟི་རིམ་གྲོ་བྱེད་པ་ནི་བཀའ་བཞིན་སྒྲུབ་པ་དེ་འདྲ་གསུངས་ཡོད་པའི་ནང་གི་གཙོ་བོ་བཀའ་བཞིན་སྒྲུབ་པ་དེ་ཡིན་པ་རེད། ད་བཀའ་བཞིན་སྒྲུབ་པ་ཟེར་ཡག་དེ་དེ་ནི། བླ་མས་ཇི་ལྟར་གསུངས་པ་དང་ཉམས་སུ་བླངས་པ་དེ་ཡིན་པ་རེད། འོ་དེ་ཡིན་དུས་དེ་ནི།